ཤེས་རབ་ཀྱི་ལྷ་ནགས་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནགས་ཚལ་སྣང་གསལ་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནགས་ཚལ་སྣང་གསལ་མེ་ལོང་སྔོན་འགྲོ་ལས་ཨ་ནི་དེ་རིང་སྤ་ཁ་བཟང་བཞི་ངན་བཞི་ངོས་འཛིན་བྱས་ཏེ་ཞུ་གི་ཡིན། ད་དེ་མ་ཞུས་པའི་སྔོན་ལ་ཨ་ནི་སྤ་ཁ་བརྒྱད་དེ་ཕྱོགས་ག་བ་ཕྱོགས་ལ་གནས་ཀྱི་ཡོད་མེད་དེ་དང་པོ་སྔོན་ལ་ཞུ་གི་ཡིན། དེ་འདྲ་ཡིན་དུས་ཨ་ནི་འདི་སྡེ་ཚན་དེ་སྤ་ཁ་ལིའི་སྡེ་ཚན་རེད། འདི་ལྷོ་ཡི་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་ཁོན་གྱི་སྡེ་ཚན་རེད། འདི་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་ད་ཡི་སྡེ་ཚན་རེད། འདི་ནུབ་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་ཁེན་གྱི་སྡེ་ཚན་རེད། འདི་བྱང་ནུབ་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་ཁོན་གྱི་སྡེ་ཚན་རེད། འདི་བྱང་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་གིན་གྱི་སྡེ་ཚན་རེད། འདི་བྱང་ཤར་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་སིན་སྡེ་ཚན་རེད། འདི་ཤར་ཕྱོགས་ལ་གནས་སྡོད་རེད། འདི་སྡེ་ཚན་དེ་སྤ་ཁ་སུན་སྡེ་ཚན་རེད། འདི་ལྷོ་ཤར་ཕྱོགས་ལ་གནས་སྡོད་རེད། གཉིས་པ་དེ་ལ། ད་སྤ་ཁ་ལི་ལྟ་བུར་བཅས་ལ་ཆ་བཞག་པ་ཡིན་ན་འདི་ལ་ཡང་ཚོ་བཞི་མཚམས་བརྒྱད་ཡོད་རེད། ཨ་ནི་ཚོ་བཞི་མཚམས་བརྒྱད་དེ་ལ་བཟང་པོ་བཞི་དང་ངན་པ་བཞི་གནས་སྡོད་ཡོད་རེད། དེ་འདྲ་ཡིན་དུས། ད་སྤ་ཁ་ལི་ལྟ་བུ་ཅིག་ཡིན་པ་ཡིན་ན་མཚན་ལོན་དེ་འདིའི་ཕྱོགས་ལ་གནས་སྡོད་རེད། འདི་ལྷོའི་ཕྱོགས་ལ་གནས་སྡོད་རེད། ལུས་ཕྱེད་དེ་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་མགྲིན་ལྔ་དེ་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་བསྡུས་སྤྱོད་དེ་བྱང་ནུབ་ཕྱོགས་ལ་གནས་སྡོད་རེད། རྣམ་སྨིན་དེ་བྱང་གི་ཕྱོགས་ལ་གནས་སྡོད་རེད། ཨ་ནི་གནོད་པ་དེ་བྱང་ཤར་ཕྱོགས་ལ་གནས་སྡོད་རེད། ཨ་ནི་སྲོག་འཚོ་དེ་ཤར་ཕྱོགས་ལ་གནས་སྡོད་རེད། ཨ་ནི་བར་ཆད་དེ་ལྷོ་ཤར་ཕྱོགས་ལ་གནས་སྡོད་རེད། དེ་ག་ནང་བཞིན་གྱི་ཨ་ནི་སྤ་ཁ་ཁོན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ལུས་ཕྱེད་དེ་ལྷོ་ཡི་ཕྱོགས་ལ་གནས་སྡོད་རེད། ཨ་ནི་མཚན་ལོན་དེ་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། བར་ཆད་དེ་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་རྣམ་སྨིན་དེ་བྱང་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་བསྡུས་སྤྱོད་དེ་བྱང་ཕྱོགས་ལ་གནས་སྡོད་རེད། ཨ་ནི་སྲོག་འཚོ་དེ་བྱང་ཤར་ཕྱོགས་ལ་གནས་སྡོད་རེད། ཨ་ནི་གནོད་པ་དེ་ཤར་ཕྱོགས་ལ་གནས་སྡོད་རེད། ཨ་ནི་མགྲིན་ལྔ་དེ་ལྷོ་ཤར་ཕྱོགས་ལ་གནས་སྡོད་རེད། ཨ་ནི་དེ་དང་དེ་ནང་བཞིན་གྱི་སྤ་ཁ་གཞན་པ་དེ་ཚོ་ལ་ཨ་ནི་ཚོ་བཞི་མཚམས་བརྒྱད་བཟང་པོ་བཞི་དང་ངན་པ་བཞི་གནས་ཕྱོགས་དེ་ཨ་ནི་གཟིགས་ཤེས་པ་གནང་རོགས་གྱིས། ཨ་ནི་སྤ་ཁ་བཟང་བཞི་ངན་བཞི་དེ་བརྩི་ཚུལ་དེ་དེའི་གཤམ་དེ་ལ་ཞུ་གི་ཡིན། ཨ་ནི་གཉིས་པ་སྤ་ཁ་བཟང་བཞི་ངན་བཞི་བརྩི་སྟངས་དེ་ཞུ་གི་ཡིན། ད་འདི་བརྩི་བར་བྱེད་པ་ལ། དང་པོ་འདི་གཞུང་གི་རྩ་ཚིག་དེ་ངེས་པར་དུ་བློ་ལ་ངེས་དགོས་གལ་ཆེན་པོ་ཆགས་སྡོད་རེད། འདི་བློ་ལ་མ་ངེས་ན་དམིགས་བསལ་བརྩི་སྟངས་ཡང་ཡོད་མ་རེད། ཨ་ནི་དང་པོ་སྤ་ཁ་བཟང་པོ་བཞི་བརྩི་སྟངས་དེ་ཞུ་གི་ཡིན། གཞུང་ལས། མེ་ཆུ་གཉིས་དང་གནམ་ས་གཉིས། ལྕགས་རི་གཉིས་དང་རླུང་ཤིང་གཉིས། ཕན་ཚུན་ནུས་པ་ལྡན་པས་ན། རྣམ་སྨིན་ཡིན་ཏེ་རབ་ཀྱི་རབ། ད་དེ་ཕན་ཚུན་ནུས་པ་ལྡན་པའི་གི་ཆ་ནས་རྣམ་སྨིན་ཡིན་ཟེར་ཐ་སྙད་བཏགས་དགོས་རེད། ཕན་ཚུན་ནུས་པ་ག་འདྲ་ཅིག་ལྡན་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་མེ་ཡིས་ཆུ་བཀོ་བའི་ནུས་པ་ལྡན་པ་ཟེར། གནམ་ནས་ས་བཏེག་པའི་ནུས་པ་ལྡན་པ་ཟེར། ལྕགས་ཀྱིས་རི་བཀོ་བའི་ནུས་པ་ལྡན་པ་ཟེར། རླུང་གིས་ཤིང་གཡོ་བསྐྱོད་བྱེད་པའི་གི་ནུས་པ་ལྡན་པ་ཟེར། དེ་འདྲའི་ཕན་ཚུན་ནུས་པ་ལྡན་པའི་གི་ཆ་ནས་རྣམ་སྨིན་ཡིན་ཟེར་ཐ་སྙད་བཏགས་དགོས་རེད། དེ་ནས་དེ་བརྩི་འོང་བའི་ཚེ་ན་ག་འདྲ་བརྩི་དགོས་རེད་ཟེར་ཞུས་པ་ཡིན་ན། དང་པོ་མེ་ཆུ་གཉིས་ལབ་ཀྱི་འདུག་མེ་ཆུ་གཉིས་ལབ་དུས་ད་ལི་མེ་ཟེར། ཨ་ནི་ལིའི་ཁམས་དེ་མེ་ཆགས་སྡོད་རེད། དེ་འདྲ་ཡིན་དུས་ད་སྤ་ཁ་ལི་ལྟ་བུ་ཅིག་ཡིན་པ་ཡིན་ན་དེ་གི་རྣམ་སྨིན་དེ་བྱང་གི་ཕྱོགས་ལ་གནས་སྡོད་རེད། ག་རེ་ཟེར་ན་ཁམས་ཆུ་ཡིས་བཟུང་སྡོད་རེད། གནམ་ས་གཉིས་ལབ་ཀྱི་འདུག་གནམ་ས་གཉིས་ལབ་དུས་ད་སྤ་ཁ་ཁེན་ལྟ་བུ་ཅིག་ཡིན་པ་ཡིན་ན་དེ་གི་རྣམ་སྨིན་དེ་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། ག་རེ་ཟེར་ན་ཁམས་ས་ཡིས་བཟུང་སྡོད་རེད། ཨ་ནི་ལྕགས་རི་གཉིས་ལབ་ཀྱི་འདུག་ལྕགས་རི་གཉིས་ལབ་དུས་སྤ་ཁ་ད་ལྟ་བུ་ཅིག་ཡིན་པ་ཡིན་ན་དེ་གི་རྣམ་སྨིན་དེ་བྱང་ཤར་ཕྱོགས་ལ་གནས་སྡོད་རེད། ག་རེ་ཟེར་ན་ཁམས་རི་ཡིས་བཟུང་སྡོད་རེད། རླུང་ཤིང་གཉིས་ལབ་ཀྱི་འདུག་རླུང་ཤིང་གཉིས་ལབ་དུས་སྤ་ཁ་སུན་ལྟ་བུ་ཅིག་ཡིན་པ་ཡིན་ན་དེ་གི་རྣམ་སྨིན་དེ། ཨ་ནི་ཤར་གྱི་ཕྱོགས་ལ་གནས་སྡོད་རེད། ག་རེ་ཟེར་ན་ཤར་ཤིང་ཁམས་ཆགས་སྡོད་རེད། ཨ་ནི་གཞན་དེ་དང་རིགས་འགྲེ་ནས་བརྩི་ཤེས་པ་གནང་རོགས་གྱིས། ཨ་ནི་ཤིང་མེ་གཉིས་དང་རླུང་ཆུ་གཉིས། གནམ་ལྕགས་གཉིས་དང་ས་རི་གཉིས། ཕན་ཚུན་གཅིག་གིས་གཅིག་འཚོ་བའི་སྲོག་འཚོ་ཡིན་ཏེ་རབ་ཀྱི་འབྲིང་ཟེར། ད་ཕན་ཚུན་གཅིག་གིས་གཅིག་འཚོ་བའི་ཆ་ནས་ཨ་ནི་སྲོག་འཚོ་ཡིན་ཟེར་ཐ་སྙད་བཏགས་དགོས་རེད། ད་ཕན་ཚུན་གཅིག་གིས་གཅིག་སྲོག་ག་འདྲ་ཅིག་འཚོ་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་མེ་ཡི་སྲོག་ཤིང་གིས་འཚོ་བ་ཟེར། ཨ་ནི་རླུང་ལ་ཆུ་བརྟེན་པ་ཟེར། གནམ་ནས་ལྕགས་རྙེད་པ་ཟེར། ཨ་ནི་ས་ཡི་སྲོག་རི་ཡིས་འཛིན་པ་ཟེར། དེ་འདྲའི་ད་ཕན་ཚུན་གཅིག་གིས་གཅིག་ཨ་ནི་སྲོག་འཚོ་བའི་གི་ཆ་ནས་སྲོག་འཚོ་ཡིན་ཟེར་ཐ་སྙད་བཏགས་དགོས་རེད། ད་ག་ནང་བཞིན། མེ་རླུང་གཉིས་དང་ས་ལྕགས་གཉིས། རི་གནམ་གཉིས་དང་ཤིང་ཆུ་གཉིས། ཕན་ཚུན་སྤར་ཁ་བྱེད་པས་ན། སྤར་བྱེད་ཡིན་ཏེ་རབ་ཀྱི་མཐའ་ཟེར། ད་དེ་ཕན་ཚུན་གཅིག་གིས་གཅིག་སྤར་བྱེད་པ་ཡིན་པའི་གི་ཆ་ནས་སྤར་བྱེད་ཡིན་ཟེར་ཐ་སྙད་བཏགས་དགོས་རེད། ད་དེ་ཕན་ཚུན་གཅིག་གིས་གཅིག་སྤར་ག་འདྲ་བྱེད་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་མེ་ཡི་སྤར་རླུང་གིས་བྱེད་པ་ཟེར། ལྕགས་ཀྱི་སྤར་ས་ཡིས་བྱེད་པ་ཟེར། རི་ཡི་སྤར་གནམ་གྱིས་བྱེད་པ་ཟེར། ཨ་ནི་ཤིང་གི་སྤར་ཆུ་ཡིས་བྱེད་པ་ཟེར། དེ་འདྲའི་ཨ་ནི་ཕན་ཚུན་གཅིག་གིས་གཅིག་སྤར་བྱེད་པ་ཡིན་པའི་གི་ཆ་ནས་སྤར་བྱེད་ཡིན་ཟེར་ཐ་སྙད་བཏགས་དགོས་རེད། ཨ་ནི་སྤར་བྱེད་རང་རང་གནས་ཚུལ་ནི། མཚན་ལོན་ཡིན་ཏེ་རབ་འབྲིང་སྙོམས་ལབ་དུས། ད་སྤར་ཁ་གཅིག་རང་རང་གི་གནས་ཚུལ་དེ་ལ་ཨ་ནི་མཚན་ལོན་དེ་གནས་སྡོད་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན། སྤར་ཁ་ལི་ལྟ་བུ་ཅིག་ཡིན་པ་ཡིན་ན་ལྷོ་ཡི་ཕྱོགས་ལ་གནས་སྡོད་རེད། ཨ་ནི་མཚན་ལོན་དེ་ཡང་དེ་ལྷོ་ཡི་ཕྱོགས་ལ་གནས་སྡོད་རེད། སྤར་ཁ་ཁོན་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་ཁོན་གྱི་མཚན་ལོན་དེ་ལྷོ་ནུབ་ཕྱོགས་ལ་གནས་སྡོད་རེད། ཨ་ནི་གཞན་དེ་དང་དེ་ནང་བཞིན་གྱི་རིགས་འགྲེ་ནས་ཨ་ནི་བརྩི་ཤེས་པ་གནང་རོགས་གྱིས། ཨ་ནི་འདི་སྤར་ཁ་བཟང་པོ་བཞི་གི་འགྲེལ་བཤད་དེ་ཆགས་དགོས་རེད། འདི་རྣམ་སྨིན་ཟེར། ད་རྣམ་སྨིན་དེ་རབ་ཀྱི་ནང་ནས་རབ་ཏུ་ཆགས་དགོས་རེད། རྣམ་སྨིན་ཚོགས་ནི་ཕན་བདེ་རྩ་ཟེར། ད་རྣམ་སྨིན་ཚོགས་ལ་ག་རེ་རེད་ལབ་དུས། ད་བུད་མེད་འགུགས་པ་དང་ད་ག་ནང་བཞིན་ཟས་ནོར་འཚོ་བ། ཨ་ནི་དོན་གཉེར་བྱེད་པ་དེ་ཚོ་ལ་ཡག་པོ་ཡོད་རེད་ཟེར། ཨ་ནི་སྲོག་འཚོ་ཟེར། སྲོག་འཚོ་དེ་རབ་ཀྱི་ནང་ནས་འབྲིང་བྱས། ཨ་ནི་སྲོག་འཚོའི་ཚོགས་སུ་སྔས་བཏིང་ཉལ་ཟེར། ད་ཉལ་དུས་སྲོག་འཚོའི་ཚོགས་སུ་སྔས་བཞག་ནས་ཨ་ནི་ཉལ་དགོས་རེད་ལབ་དགོས་པ་མ་རེད། ད་སྲོག་འཚོའི་ཚོགས་སུ་ཨ་ནི་ག་རེ་རེད་ཟེར་དུས། ཨ་ནི་གཉེན་བཙལ་བ་དང་ད་ག་ནང་བཞིན་གྲོགས་བྱེད་པ། ད་ག་ནང་བཞིན་སློབ་སྟོན་བྱེད་པ་དེ་ཚོ་བཟང་པོ་ཡོད་རེད། ཨ་ནི་སྤར་བྱེད་སྟེང་དུ་ཚངས་གཡང་འགུགས་ལབ་དུས། ད་སྤར་བྱེད་ཚོགས་སུ་ཨ་ནི་ད་གཡང་འགུགས་བྱེད་པ་དང་ད་ག་ནང་བཞིན་གྱི་ལྷ་གསོལ་བ། ཨ་ནི་ནོར་བཙལ་བ་དང་འགྲོ་འདུག་བྱེད་པ་དེ་ཚོ་བཟང་པོ་ཡོད་རེད། མཚན་ལོན་དེ་རེད། མཚན་ལོན་དེ་རབ་འབྲིང་སྙོམས་བྱས། ཨ་ནི་མཚན་ལོན་ཚོགས་སུ་ཁ་ལས་དགེ་ལབ་དུས། ཨ་ནི་ད་རིམ་གྲོ་བརྩི་བ་ད་ག་ནང་བཞིན་ཞིང་བརྐོ་བ་དང་ནོར་བཙལ་བ་དང་། ཁ་ལས་དགེ་ལས་ཀ་ག་རེ་བྱས་པ་ཡིན་ན་དུས་ཚོད་བཟང་པོ་ཡོད་རེད་ཟེར། ཨ་ནི་སྤར་ཁ་ངན་པ་བཞི་དེ་རེད། མེ་རི་གཉིས་དང་རླུང་ནག་གཉིས། ལྕགས་ཁྱི་གཉིས་དང་ཤིང་གསལ་གཉིས། ཕན་ཚུན་གཅིག་གིས་གཅིག་གནོད་པའི་གནོད་པ་ཡིན་ཏེ་ཐ་མའོ་ཟེར། ད་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་ཡིན་པའི་གི་ཆ་ནས་གནོད་པ་ཟེར་ཐ་སྙད་བཏགས་དགོས་རེད་ཟེར། ད་དེ་བརྩི་འོང་པའི་ཚེ་ན་ཨ་ནི་གོང་དུ་བརྩི་སྟངས་དང་གཅིག་པ་རེད། ཨ་ནི་མེ་རི་གཉིས་ཡིན་ལབ་ཀྱི་འདུག་མེ་རི་གཉིས་ལབ་དུས་ཨ་ནི་ལི་ལྟ་བུ་ཅིག་ཡིན་པ་ཡིན་ན་ཟེར། ཨ་ནི་དེ་གི་གནོད་པ་དེ་ག་བ་ཕྱོགས་ལ་ཡོད་རེད་ལབ་དུས། ཨ་ནི་བྱང་ཤར་གྱི་ཕྱོགས་ལ་ཡོད་རེད་ཟེར། ག་རེ་རེད་ཟེར་ན་ཨ་ནི་ཁམས་དེ་རི་ཡི་བཟང་དོན་རེད་བ། རླུང་ནམ་གཉིས་ལབ་ཀྱི་འདུག་ཨ་ནི་རླུང་ནམ་གཉིས་ལབ་དུས་སྤར་ཁ་ཟོན་ལྟ་བུ་ཅིག་ཡིན་པ་ཡིན་ན་ཟེར། ཨ་ནི་དེ་གི་གནོད་པ་དེ་བྱང་ནུབ་ཕྱོགས་ལ་གནས་དུ་རེད་ཟེར། ག་རེ་རེད་ཟེར་ན་ཁམས་གནམ་གྱི་བཟང་དོན་རེད་བ། ཨ་ནི་ལྕགས་ཁྱི་གཉིས་ལབ་ཀྱི་འདུག་ལྕགས་ཁྱི་གཉིས་ལབ་དུས་ཨ་ནི་སྤར་ཁ་དྭགས་ལྟ་བུ་ཅིག་ཡིན་པ་ཡིན་ན་ཟེར། དེ་གི་གནོད་པ་དེ་ཨ་ནི་བྱང་གི་ཕྱོགས་ལ་གནས་དུ་རེད་ཟེར། ག་རེ་རེད་ཟེར་ན་ཁམས་ཆུ་ཡི་བཟང་དོན་རེད། ཨ་ནི་ཤིང་གསལ་གཉིས་ལབ་ཀྱི་འདུག་ཤིང་གསལ་གཉིས་ལབ་དུས་ད་སྤར་ཁ་ཟིན་ལྟ་བུ་ཅིག་ཡིན་པ་ཡིན་ན་ཟེར། དེ་གི་གནོད་པ་དེ་ལྷོ་ནུབ་ཕྱོགས་ལ་གནས་དུ་རེད་ཟེར། ག་རེ་རེད་ཟེར་ན་ཁམས་ས་ཡི་བཟང་དོན་རེད་ཟེར། ཨ་ནི་དེ་དང་དེ་བཞིན་གྱི་སྤར་ཁ་གཞན་དེ་ཚོ་རིགས་འགྲེ་ནས་བརྩི་ཤེས་པ་གནང་རོགས་གྱིས་ཟེར། ཨ་ནི་ལྕགས་མེ་གཉིས་དང་ས་རླུང་གཉིས། གནམ་ཤིང་གཉིས་དང་རི་ཁྱི་གཉིས། ཕན་ཚུན་མི་མཐུན་པའི་དབང་གིས་འབྲིང་ང་ཡིན་ཏེ་ཐ་མའི་རབ་ཟེར། ཨ་ནི་ད་ཕན་ཚུན་གཅིག་གིས་གཅིག་ལ་མི་མཐུན་པའི་ཆ་ནས་འབྲིང་ང་ཡིན་ཟེར་ཐ་སྙད་བཏགས་དགོས་རེད། ཨ་ནི་མེ་གནམ་འདྲེས་ཤིང་ལྕགས་ཤིང་འདྲེས། ས་ཆུ་འདྲེས་ཤིང་རི་རླུང་འདྲེས། ཕན་ཚུན་འདྲེས་ཤིང་གེགས་བྱེད་པ། བདུད་གཅོད་ཡིན་ཏེ་ཐ་མའི་འབྲིང་ཟེར། ད་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་འཁོན་འདྲེས་དང་དེ་འདྲ་ཡིན་པའི་འཁོན་འདྲེས་ཡིན་པའི་གི་ཆ་ནས་བདུད་གཅོད་ཟེར་ཐ་སྙད་བཏགས་དགོས་རེད་ཟེར། གནམ་ཆུ་མེ་ས་རླུང་ལྕགས་དང་ཤིང་རི་ཕན་ཚུན་ལྷུ་བས་ན། ལུས་ཆེན་ཡིན་ཏེ་ཐ་མའི་ཐ་ཟེར། ཨ་ནི་ད་འབྱུང་ཁམས་དེ་ཚོ་ཕན་ཚུན་གཅིག་གིས་གཅིག་ད་ལྷུ་ལབ་ན་དཔེར་ན་ལྷུ་སྒྲིག་བྱས་པའི་གི་ཆ་ནས་ལུས་ཆེན་ཡིན་ཟེར་ཐ་སྙད་བཏགས་དགོས་རེད། ད་འདི་སྤར་ཁ་ངན་པ་བཞི་དེ་རེད། སྤར་ཁ་ངན་པ་བཞི་དེ་གི་འགྲེལ་བཤད་དེ་ཆགས་དགོས་རེད། ཡིན་དུས་གནོད་པ་དེ་ཨ་ནི་ཐ་མ་ཆགས་དགོས་རེད། གནོད་པའི་ཚུགས་སུ་སྡུག་རྒྱག་བྱ་ཟེར། ཨ་ནི་གནོད་པའི་གི་ཕྱོགས་དེ་ལ་ད་སྡུག་པ་རྒྱག་ཡ་དེ་ཚོ་ཡག་པོ་ཡོད་རེད་ཟེར། འབྲིང་ང་དེ་ཐ་མའི་གི་རབ་དེ་རེད། འབྲིང་ང་གནས་ཕྱོགས་གླུད་ཡིག་རྫོང་ཟེར། ད་གླུད་གཏོང་ཡ་དང་དེ་ག་ནང་བཞིན་ཡིག་རྫོང་ཡ་དེ་ཚོ་བྲིས་ཏེ་ད་འབྲིང་ང་གི་ཕྱོགས་སུ་ཨ་ནི་གཏོང་དགོས་རེད་ཟེར། ཨ་ནི་བདུད་གཅོད་དེ་ཐ་མའི་གི་འབྲིང་དེ་ཆགས་དགོས་རེད། བདུད་གཅོད་ཚུགས་སུ་མདོས་ཟོར་འཕེན་ལབ་དུས་བདུད་གཅོད་ཀྱི་ཕྱོགས་དེ་ལ་མདོས་འཕེན་ཡ་དང་ཨ་ནི་ཟོར་འཕེན་ཡ་དེ་ཚོ་ཡག་པོ་ཡོད་རེད་ཟེར། ཨ་ནི་ལུས་ཆེན་དེ་ཐ་མའི་གི་ཐ་ཆགས་དགོས་རེད། ཨ་ནི་ལུས་ཆེན་སྟེང་དེ་བླ་སྲོག་བསླུ་ལབ་དུས་ལུས་ཆེན་གྱི་སྟེང་ལ་དཔེར་ན་ད་བླ་ལ་ཚེ་འགུགས་བྱེད་ཡ་དེ་ག་ནང་བཞིན་གྱི་ད་ཚེ་སྲོག་བསླུ་ཡ་དེ་ཚོ་བྱས་ན་ཡག་པོ་ཡོད་རེད་ཟེར། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་ཐུགས་རྗེ་ཆེ།